ཕྱིན་པར་བྱེད་པ་ལ་ཡང་། གཞུང་ཆེན་མོ་སློབ་གཉེར་གནང་བ་རྐྱང་རྐྱང་གིས་ཐུབ་པ་ཚུགས་ཀྱི་མི་འདུག་བ། ངེས་པར་དུ་ལྷ་དང་བླ་མ་ལ་གསོལ་བ་བཏབ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དང་། གཞུང་ཆེན་མོ་ལ་ལྟ་རྟོག་བྱེད་ཡ་དང་། དེ་ནས་རང་གི་སེམས་རྒྱུད་ལ་སྦྱར་ནས་ཉམས་སུ་ལེན་ཡ་དེ་ཚང་མ་ཆ་ཚང་འཛོམས་པ་ཅིག་མ་བྱུང་བ་ཡིན་ན་ནི་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་ཙང་གདན་ས་ལ་སློབ་གཉེར་གནང་མཁན་དེ་ཚོས་ཞོགས་ཀས་ཚོགས་ལ་མང་ཇ་དང་གྲྭ་ཇ་ལ་སོགས་པ་ཚོགས་ལ་ཕེབས་མཁན་ཡིན་ན། ཚོགས་ནང་ལ་བླ་མའི་རྣལ་འབྱོར་ལ་སོགས་པ་དགའ་ལྡན་ལྷ་བརྒྱ་མ་ལ་སོགས་པ་ད་ཆོས་སྤྱོད་རིམ་པ་མང་པོ་གསུང་ཡ་ཡོད་རེད། དེ་ཚོའི་སྐབས་ལ་ཡང་དགོངས་པ་བཞེས་བྱས། ཚོགས་བསགས་སྒྲིབ་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་དང་། ཨ་ནི་ལྷ་དང་བླ་མ་ལ་གསོལ་བ་བཏབ་བྱས། དེ་ནས་དགེ་རྒན་སྐུ་མདུན་ནས་ཕྱག་དཔེ་ཁྲིད། དེ་ནས་ཆོས་རའི་ནང་རྩོད་པ་རྩོད་ནས་དཔྱད་སྒོམ་བྱས། ཨ་ནི་གང་དཔྱད་སྒོམ་བྱས་པའི་གྲུབ་དོན་བྱས་ཏེ་དགོང་དག་མ་གསུམ་པའི་སྒང་ལ་ཡ་འཇོག་སྒོམ་ཕྲན་བུ་བྱས། སླར་ཡང་ཚོགས་བསགས་སྒྲིབ་སྦྱང་བྱས། དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུང་། ཚུལ་ཁྲིམས་ཀྱི་ཕུང་པོ་ཉམས་པ་མེད་པར་བྱས། འོ་དེ་འདྲ་བྱས་པ་ཡིན་ན་དངོས་གནས་ད་སློབ་གཉེར་ཡག་པོ་བྱུང་ཡག་གི་རེ་བ་ཡོད་རེད། ད་དེ་མ་གཏོགས་སློབ་གཉེར་བྱས་ནས་མཁས་པའི་གྲགས་པ་ཐོབ་ཡག་རེད་པ་ཅིག་ད་ང་རྒྱལ་ཆེ་རུ་འགྲོ་ཡག་གི་རྒྱུ་ཅན་ལ་ཆགས་པ་ཡིན་ན། ལྷ་བདུད་དུ་བབས་སྨན་དུག་ཏུ་འགྱུར་ཟེར་ཡག་དེ་རེད། སློབ་སྦྱོང་བྱེད་ཡག་དེ་སངས་རྒྱས་ཀྱི་གསུང་རབ་ལ་སློབ་སྦྱོང་བྱེད། ཨ་ནི་རྒྱུད་ལ་ཡང་ཉོན་མོངས་དེ་ཆུང་རུ་མ་ཕྱིན་པ་བྱས་ནས་ཉོན་མོངས་ཆེ་རུ་ཕྱིན་སོང་ན་དེ་ཡང་ཡང་ཞུ་དག་གནང་དགོས་ཡག་དེ་གལ་ཆེན་པོ་རེད་བསམ་གྱི་འདུག་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ལ་ཡ་ཉོན་མོངས་ཆེ་རུ་ཆེ་རུ་འགྲོ་གི་འདུག་ན། ཉི་མ་གཅིག་སློབ་སྦྱོང་གཡུག་བཞག་དགོས་ཡག་གི་མཚམས་སླེབས་ཀྱི་རེད། ང་ཚོས་འབད་རྩོལ་བྱེད་ཡག་དེ་ཕྱི་ནས་ཕྱི་མེད་པར་རབ་ཏུ་བྱུང་ཡག་དེ། ཐར་པའི་གོ་འཕང་ནི་དམིགས་ནས་རབ་ཏུ་བྱུང་བ་རེད་པ། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ། མ་གཏོགས་པའི་ཨ་ནི་འཁོར་བའི་རྒྱུ་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་གསུང་གི་མི་འདུག་བ། བྱས་ཙང་ངེས་པར་དུ་རང་རྒྱུད་ལ་ཡང་ཡང་ཡང་བརྟག་དཔྱད་མ་གནང་བྱས་ནས་ལྷོད་ཡངས་ལ་ཤོར་བ་ཡིན་ན། ཆོས་པའི་གཟུགས་བརྙན་གཅིག་གིས་ཨ་ནི་ཆོས་མིན་གྱི་བྱ་བ་ལ་འཇུག་པ་དང་། ཆོས་མིན་གྱི་བྱ་བ་ལ་འཇུག་པའི་རྒྱུ་རྐྱེན་དེ། ཆོས་ལ་སློབ་སྦྱོང་བྱེད་ཡག་གི་བྱ་བ་དེ་ཚོ་ཕྱིན་པ་ཡིན་ན་ཨ་ནི་ཁོ་ཞེ་དྲག་གི་ཐབས་སྐྱོ་པོ་ཅིག་རེད་པ། དེ་འདྲ་སོང་བ་ཡིན་ཙང་ད་རེས་དལ་འབྱོར་དོན་ཆེན་རྙེད་དཀའ་འདི་འདྲས་ཅིག་ལེན་བྱེད་ཐུབ་པའི་སྐབས་འདི་ལ་ཡ། བཀའ་གདམས་པའི་དགེ་བཤེས་གོང་མ་ཚོས་གསུངས་པ་ནང་བཞིན། ཟླ་གཅིག་ཟླ་གཉིས་མ་ཤི་ན་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་དང་། ལོ་གཅིག་ལོ་གཉིས་མ་ཤི་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་བྱེད་དགོས་གསུངས་པ་ནང་བཞིན། ཚེ་ཡི་ལྷག་མ་ཇི་ཙམ་ཡོད་པ་དེ་ལ་ཡ། སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཞིག་དང་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་བྱེད་ཀྱི་ཡིན། དེ་བྱེད་པའི་ཆེད་དུ་ཨ་ནི་ངས། གཞུང་ཆེན་པོ་འདི་འདྲས་ཅིག་ལ་སློབ་གཉེར་བྱེད་ཀྱི་ཡིན་བསམ་པ་རུ། མདོར་བསྡུ་ན། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མ་མཆིས་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱེད་དགོས་འདུག་དེ་ཐོབ་པར་བྱེད་པ་ལ་ཡང་ཐོས་བསམ་སྒོམ་གསུམ་ལ་བརྟེན་ནས་འགྲོ་དགོས་ཡ་ཅིག་ད། ཐོས་པ་བྱེད་པའི་ཡུལ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས། མེད་དུ་མི་རུང་བ། སྟོང་པ་ཉིད་རྟོགས་པའི་ཤེས་རབ། དེ་འདྲ་བའི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་རེ་བའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྐྱེད་པར་བྱེད་པའི་ཆེད་དུ། ངས་ཨ་ནི་གཞུང་འདི་འདྲ་ཅིག་ལ་སློབ་གཉེར་བྱེད་ཀྱི་ཡིན་སྙམ་པའི་ཀུན་སློང་དེ་བསྐྱེད་དེ། ཨ་ནི་སྐྱོན་མེད་པ། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཞིག་གི་ཐོག་ནས་གསན་དགོས་པ་ཅིག་འདུག་ཟིན་པ་རེད།